ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཌི་ཡོ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་བརྙན་ཐུང་འདི་དངོས་གནས་བྱས་ན་ང་མ་བཟོ་དགོས་བསམ་སོང་ར། ཡིན་ན་ཡང་མ་བཟོ་ཀ་མེད་ཐུག་སོང་ར། ག་ཅི་ལབ་ན། དངོས་གནས་འགྲོ་ཡིན་ན་ང་ཨ་འདྲ་འདྲ་བོ་བི་ཌི་ཡོ་ལ་ལག་པ་འཆང་མེད་དགའ་བོ་མེད་ར། ག་ཅི་ལབ་ན། ཨ་འདྲ་འདྲ་བོ་བི་ཌི་ཡོ་མང་པོ་སླེབས་བསྡད་ཡོད་ཡ་ནམ་རྒྱུན་ཡ། ཨ་ནི་དེ་འདྲ་སོང་ཙང་ང་ཨ་འདྲ་འདྲ་བོ་ལག་པ་འཆང་མེད་ར། ཨ་ནི་དེ་རིང་འདི་བི་ཌི་ཡོ་འདི་ལ་ལག་པ་མ་འཆང་རང་འཆང་ཁེལ་སོང་ར། ག་ཅི་ལབ་ན་འདི་ང་རང་པར་སོ་ནལ་སྒང་ལ་རེད་ཤག་ར། སྒེར་ལ་རེད་འདུག་ར། དེ་འདྲ་སོང་ཙང་ང་རང་ཨ་ནི་ལན་རྒྱག་སྙིང་འདོད་སོང་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་མགོ་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་ལབ་དགོས་ར། ཨ་ནི་དང་པོ་དེ་ག་རེ་ལབ་ན། ཚེ་རིང་ང་ཀུན་མཁྱེན་ང་ཚོ་ད་ལྟ་ལི་ལི་རིག་གཞུང་ཚོགས་པ་གི་ཨ་ནི་ཞབས་བྲོ་གི་པར་ཊི་ལ་འགྲོ་ར། ཨ་ནི་དེ་དུས་འགྲོ་དུས་ག་དུས་ང་ཚོ་ཞོར་ལ་ལམ་ཁ་ལ་ཨ་ནི་བི་ལོག་བཟོ་འགྲོ་དེར་ར། འགྲོ་དུས་ག་དུས་ཨ་ནི་ང་ཚོ་ཅིག་ད་ལྟ་གྲོགས་པོ་རྙིང་པ་བདེ་ཡང་། ཨ་ནི་ང་ཚོ་ཞབས་བྲོ་ཚོགས་པ་མཉམ་དུ་ར། ཨ་ནི་མཉམ་དུ་ཐུག་དུས་ག་དུས་ཨ་ནི་ངའི་བི་ལོག་ནང་ལ་མོ་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན་པས། ཝེལ་ཀམ་ལབ་ཡིན་ར། ཨ་ནི་འདི་བི་ཌི་ཡོ་འདི་ངས་བཟོ་རེད་ད། བི་ཌི་ཡོ་བཟོ་དུས་ག་དུས་ཨ་ནི་ཉི་མ་ལྔ་དྲུག་ཙམ་རྗེས་ལ་ཨ་ནི་བི་ཌི་ཡོ་ཅིག་སླེབས་ཤག་ཡ། བི་ཌི་ཡོ་དེ་སླེབས་དུས་བི་ཌི་ཡོ་དེ་ནང་ལ་ཨ་ནི་བདེ་ཡང་དང་ང་ཚོ་གཉིས་སྒང་ལ་ཡ་བི་ཌི་ཡོ་དཔེ་སྡུག་ཅག་བཟོ་འདུག་ར། ངོ་ཚ་ཡ་འགྲོ་ཡ། ཨ་ནི་ང་རང་དང་པོ་མཐོང་དུས་ག་དུས་ཅིག་ཡག་པོ་འགྲོ་ཚོར་མ་སོང་ར། ཡག་པོ་ཅིག་ལྟ་ཡིན་ད་ར། ཨ་ནི་ཁྱད་མཚར་ཅིག་མཐོང་སོང་ཡ། ཨ་ནི་མི་འཇོག་ཚོགས་འདུག་ཨ་བསམ་སོང་། དེང་སང་ཡ་གར་གུ་ཅིག་ཧ་མ་གོ་ངས་ལམ་སང་བི་ཌི་ཡོ་ཨེ་འདྲ་བཟོ་འདུག་ཨ་བསམ་སོང་ར། ངས་ཡ་མེད་བཏང་བཞག་བཞག་ཡིན་ར། ཡ་མེད་བཏང་བཞག་བཞག་དུས་ག་དུས་ཨ་ནི་ཁ་སང་ཉི་མ་གསུམ་ཞིག་སྔོན་ལ་ངའི་ཨ་ཕ་གིས་ད་བི་ཌི་ཡོ་དེ་མཐོང་འདུག་བི་ཌི་ཡོ་དེ་མཐོང་དུས་ག་དུས་ང་ལ་དང་པོ་ལབ་མ་སོང་། ཨ་ནི་ཉི་མ་གཅིག་ང་ལ་སྐད་བཏང་སོང་ར། ཨ་ནི་ང་ལ་ཨ་ཕ་གིས་བཀའ་བཀྱོན་དཔེ་མང་པོ་བཏང་སོང་ར། ངོ་ཚ་ཡ་མེད་རྒྱུ་ཡ་ད་ཡ། ཨ་འདྲའི་དཔེ་མང་པོ་བཀའ་བཀྱོན་བཏང་སོང་ར། ཡིན་ནའི་ངས་འགྲེལ་བཤད་ག་ཚོད་བརྒྱབ་ན་པཱ་ལགས་མགོ་ཚོས་མི་འདུག་ར། ག་ཅི་ལབ་ན་པཱ་ལགས་གནའ་སྔ་མོ་གི་མི་ར། དེ་བྱས་ནས་ནི་ལྟ་བ་མཁྲེགས་པོ་ཡོད་ར། དེ་འདྲ་སོང་ཙང་ཁོ་རང་གཅིག་དེ་རང་ཡིན་ལབ་ནས་ནི་ང་ལ་ནི་ཁ་ལོ་ར་བཀའ་བཀྱོན་དཔེ་མང་པོ་བཏང་སོང་། བཀའ་བཀྱོན་བཏང་བའི་རྗེས་ལ་ནི་ང་རང་ཉི་མ་གཉིས་པཱ་ལགས་ང་ལ་ཁོང་ཁྲོ་ཟ་བསྡད་དེ་ར། ནི་ང་རང་རུམ་ལ་བསྡད་དུས་ག་དུས་དགོང་དག་གཉིད་མ་ཤོར་ནི་སེམས་ཁྲལ་ལངས་སེམས་པ་སྐྱོ་ཨ་འདྲ་ཆགས་སོང་ར། ཨ་ནི་འདི་ཆགས་དགོས་ཀྱི་རྒྱུ་རྐྱེན་དེ་ག་རེ་ལབ་ན། ད་ལྟ་ང་ལ་ང་གཅིག་སྒང་ལ་བི་ཌི་ཡོ་བཟོ་དང་ང་དང་བདེ་ཡང་ང་ཚོ་གཉིས་སྒང་ལ་བི་ཌི་ཡོ་བཟོ་མཁན་མི་ཅིག་ཡོད་ར། འོ་འདི་གིས་ནི་འདི་ག་ཆོད་མི་དགོས། ང་པཱ་ལགས་དང་ང་ཚོ་གཉིས་བར་ལ་ནི་ཁོང་ཁྲོ་ཟ་བཅུག་ནི་ང་སེམས་པ་སྐྱིད་པོ་མེད་པ་བཟོ་ནི་ངའི་པཱ་ལགས་པའི་སེམས་པ་སྐྱིད་པོ་མེད་པ་བཟོ་ར། འདི་བི་ཌི་ཡོ་བཟོ་མཁན་འདི་ནི་ང་རང་ངོས་ནས་འགྲོ་ཡིན་ན་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། ཁོ་རང་འགྲོ་ཡིན་ན་རྒྱ་གར་རེད་མི་འདུག་དབྱིན་ཇི་རེད་མི་འདུག་བོད་པ་ཅིག་ད་ཡིན་པ་གཏན་འཁེལ་འདུག་ར། བི་ཌི་ཡོ་བཟོ་མཁན་དེ། ཨ་ནི་བི་ཌི་ཡོ་བཟོ་མཁན་དེ་ད་ལྟ་བི་ཌི་ཡོ་ཕེག་ཨེ་ཀའུན་མང་པོ་བཟོ་ད་དེ་འདྲ་རེད་འདུག་ར། དེ་འདྲ་སོང་ཙང་བོད་པ་ཅིག་ད་རེད་འདུག་ར། ཨ་ནི་ཁྱོད་རང་ལ་ཕ་མ་སྤུན་ཀྱག་ཡོད་ཀྱི་རེད་ར། དེ་འདྲ་སོང་ཙང་ཨ་ནི་བི་ཌི་ཡོ་ཨ་འདྲ་འདྲ་བཟོ་ཡ་མཚམས་བཞག་ན་དགའ་གི་རེད་བསམ་གྱི་འདུག་ར། ཨ་ནི་སོ་སོ་གི་ཁྱིམ་ཚང་དང་སོ་སོ་གི་ཕ་མ་སྤུན་མཆེད་ཁ་ལ་ཨ་འདྲ་འདྲ་ཅིག་བཟོ་ན་ཁྱོད་རང་ག་འདྲ་ཚོར་ས་རེད་ཡ། འདི་བི་ཌི་ཡོ་འདི་ལ་འཇོག་མི་འདུག་ར། དངོས་གནས་ལ་ཡིན། གར་གུ་ཆགས་མ་འོ་གོ་ནི། ང་དང་བདེ་ཡང་གཉིས་བར་ལ་ཁ་གུ་ཞིག་ཡོད་མ་རེད་ད། དེ་བ་ཁོ་རང་གིས་ཡང་རྩོམ་ནས་བཟོ་བཞག་བྱ། དཔེ་སྡུག་ཅག་རེད་ཡ། དེ་འདྲའི་ཀུན་སློང་བྱེད་ར། ཀུན་སློང་ལབ་དགོས་ར། ཀུན་སློང་འདི་དཔེ་སྡུག་ཅག་རེད་ཡ། ཁྱོད་རང་གི་མོ་ཁ་ལོ་ད་ཨིན་ཊེན་ཤན་ལབ་ཡི་ད་དབྱིན་ཇི་སྐད་ལ་མ་སོང་ན། འོ་འདི་དཔེ་སྡུག་ཅག་རེད་ཡ། མི་ཁ་གུ་ཆེ་མ་བྱེད་ཀྱི་དེ་ལ་མི་བྱེད་རེད་ལབ་ནས་བི་ཌི་ཡོ་བླུག་འཇོག་བཟོ་འདི་བླུག་བྱ་ན། དཔེ་མ་སྲིད་སྡུག་ཅག་རེད། ཁྱོད་རང་གི་ཕེ་མི་ལི་སྒང་ལ་དེ་འདྲ་ཅིག་བཟོས་ན་ག་འདྲ་ཡོང་ས་རེད་ཡ། ཨ་ནི་བདེ་ཡང་འགྲོ་ཡིན་ན་ང་ཚོ་ད་ལྟ་གྲོགས་པོ་རེད། མོ་རང་འགྲོ་ཡིན་ན་ང་གི་ང་ལས་ལོ་ཆུང་བ་ཡོད་རེད། ཨ་ནི་སྤུན་ཀྱག་འོ་མ་འགྲོ་རྩིས་ཡོད། ཨ་ནི་མོ་རང་གི་སྤུ་གུ་དེ་ཚོ་གིས་ང་ལ་ཅོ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 ་ལབ་ཀྱི་རེད་ཡ། ཨ་ནི་དེ་འདྲའི་སྒང་ལ་དེ་འདྲའི་བཟོས་ན་ག་འདྲ་ཡོང་ས་རེད། ཡག་པོ་མི་གདའ། སོ་སོ་འདིས་ངོ་ཚ་འཛིན་དགོས་རེད་ཡ། ང་ཚོ་བོད་པ་ཅིག་ཡིན་ཚར་དུས་ངོ་ཚ་འཛིན་དགོས་རེད། ཁྱོད་རང་ད་ལྟ་ཕེག་ཨེ་ཀའུན་བཟོ། བིའུ་རག་ཡ་དང་སབ་སི་ཀ་རའི་བར་རག་ཡ་ཆེད་དུ་མི་ཚང་མ་ཅིག་བི་ཌི་ཡོ་འདྲ་མི་འདྲ་བླུག་ཨེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ན་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། ཁྱོད་རང་དངོས་གནས་བློ་ཁོག་ཡོད་ན་ཨ་ནི་བི་ཌི་ཡོ་གདོང་པ་སྟོན་ནས་ནི་བཟོ་ན་ཡག་པོ་རེད། ག་ཅི་ལབ་ན། ཕར་ཕྱོགས་མི་ལ་དངོས་གནས་ལབ་སྙིང་འདོད་ན་གདོང་པ་སྟོན་ནས་ལབ་དང་ནི་ཕར་ཕྱོགས་མི་དེ་གིས་ཚུར་ལན་སྤྲད་ར་ཁྱོད་ལ། ཨ་ནི་དེ་འདྲ་སོང་ཙང་ཨེ་འདྲ་འདྲ་ཕེག་ཨེ་ཀའུན་སྒང་ལ་ཡ་མི་ལ་འདྲ་མི་འདྲ་མ་ལབ་ར། མི་ཚང་མ་ལ་འཛམ་གླིང་གང་ས་ཇུས་གཏོགས་བྱེད་མ་བསྡད་ར། དང་པོ་ཉིད་ལ་སོ་སོ་ནང་ལོགས་ནང་འདི་ཡ་ག་འདྲས་ནང་ཡར་རྒྱས་ག་འདྲས་བཏང་དགོས་ཟེར་འོ་འདི་བསམ་བློ་བཏང་ར། ང་ཚོ་འདྲ་ཡོད་ན་ནམ་རྒྱུན་སོ་སོ་པར་སོ་ནལ་བི་ལོག་བཟོ་གི་ཡོད་རེད། ཨ་ནི་ག་རེ་བྱས་ནས་བཟོ་གི་ལབ་ན་སོ་སོ་ནང་མི་ ནང་མི་གི་སྐོར་ལ་བི་ཌི་ཡོ་བཟོ་གི་ཡོད་རེད། ཨ་ནི་ཊེ་རེ་ཝ་ལིང་འགྲོ་རྒྱུ་བི་ལོག་བཟོ་གི་ཡོད་རེད། མི་སུ་གང་ཅིག་ལ་ཇུས་གཏོགས་བྱེད་བསྡད་ཡོད་མ་རེད་ཡ། སོ་སོ་སོ་སྒང་ལ་བི་ཌི་ཡོ་བཟོ། བི་ཌི་ཡོ་ལ་དགའ་མཁན་སླེབས་ཀྱི་རེད། ལའིཀ་བྱེད་མཁན་སླེབས་ཀྱི་རེད། སབ་སི་ཀ་རའིབ་བྱེད་མཁན་སླེབས་ཀྱི་རེད་ཡ། ཡིན་གཅིག་མིན་གཅིག་ཝའི་རལ་བི་ཌི་ཡོ་ཅིག་བཙལ་ཡོང་དུས་བླུགས། འདི་ག་ལ་ཀ་ཧ་ནི་མ་ས་ལ་འགྲོ་ཆུ་འདྲ་མི་འདྲ་མེད་རྒྱུ་ཚང་མ་ཡར་བླུགས་བྱས་ར། ཨ་ནི་མི་གཞན་པ་ད་ལྟ་ང་འགྲོ་ཡོད་ན་ང་པཱ་ལགས་མཉམ་དུ་ཉི་མ་གཉིས་ཟེར་ནི་རླུང་བསྟན་བསྡད། ཨ་ནི་འདི་བྱས་ནས་དགོང་དག་གཉིད་མ་ཁུག་ཁ་ལ་བོར། འདི་སེམས་པ་སྐྱིད་པོ་མེད་པ་བཟོས། ཁྱོད་ཀྱིས་བཟོ་ར། ད་ལྟ་ནི་ད་ལྟ་འགྲོ་ཡོད་ན་པཱ་ལགས་ཁོ་རང་གོ་བརྡ་འཕྲོད། ཨ་ནི་འདི་ཡག་པོ་ཆགས་ཟེར་ར། དཔེ་མ་རབས་ད་ཁྱོད་ཚོ་ཡ་བྱེད་སྟངས་ཡོད་ཨ། དེ་འདྲ་སོང་ཙང་ང་ལན་མ་རྒྱག་རང་རྒྱག་ཁེལ་ཟེར་ར། ཨ་ནི་དེ་འདྲ་སོང་ཙང་ད་ལྟ་ངས་འདི་བི་ཌི་ཡོ་འདི་བཟོ་མཁན་འདི་གི་མིང་འདི་ལ་བཞག་དགོས་ར། ཨ་ནི་བི་ཌི་ཡོ་འདི་ཁྱེད་རྣམ་པ་ཚོ་ལྟ་ར། འདི་འདྲ་བཟོ་ཞིག་དགོས་ཡོད་ཨ། རྡོ་རྗེ་ད་རྡོ་རྗེ་གི་ཊི་བེཊ་རྡོ་རྗེ་ར། སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གྲོགས་པོ་རེད་ཡ། ཁྱེད་ཚོ་ང་ཚོ་ཁོ་ང་ཚོ་ཅེ་ནལ་ལ་དཔེ་མང་པོ་ཡོང་གི་རེད་ཡ། ཁོ་རང་ཧ་གོ་ས་རེད་ཡ། ཨ་ནི་ཁོ་བུ་ཡག་པོ་ཡོད་རེད་ཡ། ཨ་ནི་ཁོ་སྤུན་ཀྱག་དེ་བུ་ཡག་པོ་རེད། ཤ་ཚ་བོ་ཡོད་རེད་ཤག་ཡ། A few years later. དེ། ཨ་ནི་དེ། ག་རེ་ཟ་སྙིང་འདོད་ན་དེ་ལ་འདུག་མཆོད་ཆང་ནང་། དེ་ཟ་ཡ་ཚང་མ་འགྲིག་འདུག་ཟ་ཆང་བྱེད། ཀོང་རྒན། ཕི་ལིང་ག་འདྲ་འདུག་ཚོར་བ་ཚོར་བ། ཨོ། After long time. དུས་ཚོད་རིང་པོ་རྗེས་ལ། དུས་ཚོད་རིང་པོ། དུས་ཚོད་རིང་པོ་རྗེས་ལ་ཡ་ནི། འདི་ལོ་གསར་པ་ཅིག་དུས་ཚོད་རིང་པོ་རྗེས་ལ་ཡ་ཚར་གཅིག་ད་འགྲོ་ཡ་ར་ཟེར། ང་ཚོ་མེ་ཌམ་བདེ་ཡང་ལགས་འདི་མ་གཏོགས་འགྲོ་ཡ་ར་མ་ཟེར། ཡ་ཡང་ཏིང་ཏིང་བྱེད་པ་ཚང་མ་ལེགས་པོ་གཏོང་ཡོད་ར། འདི་ང་ཚོ་མེ་ཌམ་བདེ་ཡང་ལགས། བདེ་བོ་ཡིན་པས། After long time ངེད་ཀྱི་བི་ལོག་ནང་སླེབས་རེད། བདེ་བོ་བདེ་ཅང་། ཨོ་ཁེ། ཇ་འཐུང་བསྡད་ཡ་དང་ང་ཚོ་དེ་ལ་ཞབས་བྲོ་ཚོགས་པ་ཚོགས་མི་ཚང་མ་སླེབས་བསྡད་རེད་ཡ། ང་ཚོ་སྐྱིད་པོ་ཞིག་བསྡད་ཡ་རེད་དེ་རིང་། ཏིང་ཏིང་བྱེད་པ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེད་ཡ། वाह, क्या सीन है। तेरा बाप यहाँ छोड़कर गया था कि तेरी माँ? ཨ་ནི་ང་རང་འགྲོ་ན་ཨ་ནི་དང་པོ་ཉིད་ལ་ད་ཡ་མེད་བཏང་ཡིན་ར། ཨ་ནི་ང་པཱ་ལགས་ཀྱིས་དེ་འདྲ་མཐོང་ས་འདུག་ག་ད་ང་རང་འདི་ཁོ་རང་ལ་ལན་མ་རྒྱག་རང་རྒྱག་ཁེལ་ཟེར་ར། འདི་བི་ཌི་ཡོ་འདི་སྒང་ལ་ཡ། ཨ་ནི་ང་རང་འགྲོ་ཡིན་ན་གཙང་མ་གཙང་རྐྱང་ཡིན་ལབ་ཡ་ར་ཚང་མ་ལ་ཡ། དེ་ཡང་ང་ཚོ་གཉིས་གྲོགས་པོ་རེད། ཨ་ནི་ང་རང་འགྲོ་ཡིན་ན་མོ་ལ་ང་རང་སྤུན་ཀྱག་འོ་མ་འགྲོ་བརྩིས་ཡོད། ཨ་ནི་སྤུ་གུ་དེ་ཚོ་གིས་ང་ལ་ཅོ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 ་ལབ་ཡི་རེད། སྤུ་གུ་དེ་ཚོ་ཅོ་ཅོ་ལབ་ཡི་རེད་ར་ང་ལ། ཨ་ནི་ང་ཚོ་གཉིས་བར་ལ་འོ་འདི་འབྲེལ་བ་ཡོད་རེད། གྲོགས་པོ་གི་འབྲེལ་བ་ཡོད་རེད། ག་ཅི་ལབ་ན་སྔན་མ་ང་ཚོ་དཔེ་འཆམ་པོ་ཡོད་ར། འདི་བྱས་ནས་ཨ་ནི་ང་ཚོ་མགོ་ནས་ཐུག་དུས་ག་དུས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་བདེ་བོ་ཡིན་པས་ལབ་ཡ་རེད་ར། ཨ་ནི་རླུང་དེ་ནས་བཙལ་དེ་ནས་ཡག་པོ་མི་གདའ། དེ་འདྲ་སོང་ཙང་ང་ཚོ་འཆམ་པོ་བྱས་ནས་བསྡད་ཀྱི་ཡོད་ར། ཨ་ནི་སྐུ་མཁྱེན་ལབ་ཡ་ར་ཁོ་རང་ལ། ཨེ་འདྲ་འདྲ་བོ་བི་ཌི་ཡོ་མ་བཟོ་ལབ་ཡ་ར། ད་ལྟ་ཨེ་འདྲ་འདྲ་བོ་བི་ཌི་ཡོ་བཟོ་མཁན་དཔེ་མང་པོ་འདུག་ཡ། བོད་པ་རེད་ཤག་ར་ཚང་མ་ཡ། རྒྱ་གར་རེད་མི་འདུག་ཕྱི་རྒྱལ་བ་རེད་མི་འདུག་ཨ་ནི་ཚང་མ་ཕེག་ཨེ་ཀའུན་ཊི་ཚང་མ་བོད་པ་རེད་འདུག་ར། བོད་པ་ཏིས་ཅིག་ཁ་ལོ་ད་ང་ཚོ་ཡུ་ཊུབ་པར་འདི་ཚོ་གིས་ཏིས་ཅིག་ནོར་འཁྲུལ་བྱས་ན་ལམ་སང་སྟོན་བླུགས་བྱས་བྱ། ནོར་འཁྲུལ་མ་བྱས་ན་དཔེ་བླུགས་འདུག་ཡ། དཔེ་ཐབས་སྐྱོ་བོ་རེད་ཡ། ཁྱེད་རྣམ་པ་ཚོ་ཀོན་ཊེན་ཊི་མ་རག་ནས་ཡ། སྨྱོ་རོ་སྨྱོ་རོ་བྱེད་ཡོད་ས་ར་ཁྱེད་རྣམ་པ་ཚོ་ཡ། ཨེ་འདྲས་བྱེད་དགོས་མ་རེད་ཡ། ཁྱེད་རང་ཚོ་དངོས་གནས་བི་ཌི་ཡོ་བཟོ་སྙིང་འདོད་ན་སོ་སོ་གདོང་པ་སྟོན། སོ་སོ་པར་སོ་ནལ་ག་ལ། ང་ཚོ་ག་ལ་ག་རེ་ནོར་ར་ཡོད་ན་ཨ་ནི་ཁྱེད་རང་ཚོ་ལབ་ཁ་ཐུག་ཡ། ཨ་ནི་ང་ཚོ་གི་ཕར་ལན་སྤྲད་ར། ཨ་ནི་ཡག་པོ་ཡོད་ར། གཙང་མ་གཙང་མ་གཙང་རྐྱང་ཆགས་ཀྱི་ར། ཡོད་མ་རེད། ཕེག་ཨེ་ཀའུན་ཊི་བཟོ་ར། མི་སེམས་པ་ན་ཟུག་རྒྱག་བཅུག་ར། ཨ་ནི་ང་ཨ་ཕ་དང་ང་ཚོ་གཉིས་བར་ལ་ཉི་མ་གཉིས་དེ་འདྲས། ཕར་ལ་ང་ལ་ཉི་མ་གཉིས་རླུང་ཟ་དེ་རེད་ཡ། ཨ་ནི་འདི་ང་སེམས་པ་ག་ཚོད་ན་ཡོད་རེད། འོ་འདི་ཁྱོད་རང་གི་ཕེ་མི་ལི་ལ་ཨེ་འདྲ་ཅིག་བྱས་ན་ག་འདྲ་ཡོང་ས་རེད་ཡ། འདི་བསམ་བློ་བཏང་དགོས་ན་ངེས་པར་དུ་ཡ། ཨ་ནི་ངས་འདི་ད་ལྟ་ང་ཅིག་དེ་འདྲའི་བི་ཌི་ཡོ་བཟོ་མཁན་འདི་ཅིག་ཡུ་ཊུབ་དེ་ལ་བཞག་དགོས་ར། ཨ་ནི་ཁྱེད་རྣམ་པ་ཚོ་ངའི་ཅིག་སབ་སི་ཀ་རའི་བར་དང་ང་ལ་ཚེ་རིང་དང་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན། ང་ཚོ་གི་ཕེ་མི་ལི་ལ་རྒྱབ་སྐྱོར་བྱེད་མཁན་ཚོགས་མི་ལ་ག་ལབ་ཡ་ལབ་ན། ཨ་ནི་ད་ལྟ་འདི་ཅིག་ཡུ་ཊུབ་ཅེ་ནལ་འདི་ལ་ཨ་ནི་རི་པོར་ཊི་བྱེད་རོགས་ཞེས་ལབ་ཡ་ར། ཨེ་འདྲ་འགྲོ། ཡུ་ཊུབ་བཟོ་མཁན་མི་གཅིག་མེད་ན་བི། མི་གཅིག་ཡོད་ན་བི་ཡ་མང་དྲགས་རེད་ཡ། དེ་འདྲ་འགྲོ་མེད་པ་བཟོ་དགོས་རེད་ཡ། རྩ་མེད་བཏང་དགོས་རེད། ཕེག་ཨེ་ཀའུན་ཊི་བཟོ། ནིའུ་སི་རྫུན་མ་རྫུན་མ་རྫུན་མ་སྟོན་ར། སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་རྒྱག་ཨ་ནི་སོ་སོ་ཁ་ཤས་ཕེ་མི་ལི་བར་ལ་དཀྲུག་ཤིང་རྒྱག་ཨ་ནི་འདི་སེམས་པ་ན་བཅུག་སྐྱིད་པོ་མེད་པ་བཟོ་མཁན་དེ་ཚོ་ཡོད། རྩ་མེད་བཏང་ཐུབ་པ་བྱེད་དགོས་རེད་ར། ང་ཚོ་ཡ་དེ་འདྲ་འགྲོ་དེ། ཨ་ནི་དེ་འདྲ་སོང་ཙང་ངས་ཅིག་ད་ལྟ་འདི་ལ་ཁོ་ཅིག་ཡུ་ཊུབ་འདི་བཞག་དགོས་ར། ཨ་ནི་ ཚེ་རིང་ང་ཅིག་ནང་མི་ལ་རྒྱབ་སྐྱོར་བྱེད་མཁན་སབ་སི་ཀ་རའི་བར་ཚང་མ་ལ་རེ་བ་ཞུ་ཡ་ཡོད་ར། ཨ་ནི་ད་ལྟ་འདི་ཅིག་ཅེ་ནལ་འདི་ངས་འདི་ལ་བཞག་ཤེས་འདུག་ག་ཁྱེད་རྣམ་པ་ཚོ་གིས་ཚང་མ་རི་པོར་བྱེད་ར། ཨ་ནི་ཁོ་ཅིག་ཅེ་ནལ་འདི་བེད་རྩ་མེད་བཏང་ར། ཨེ་འདྲ་འགྲོ་ཕེག་ཨེ་ཀའུན་ནང་ནས་ཨ་ནི་ཕེག་ནིའུ་སི་ཕེག་དེ་འདྲ་བླུག་ཡ་གི་ཨ་ནི་མེད་པ་ཆགས་འགྲོ་ར་ཁོ་རང་ཡ། ཨ་ནི་ཁོ་རང་ལ་ངས་པར་སོ་ནལ་ལ་ལབ་ཡོད་ར། ཁྱོད་རང་བོད་པ་ཅིག་ཡིན་ན་ངོ་ཚ་ར། ཁྱོད་རང་ལ་ནང་མི་ཡོད་ཀྱི་རེད་ར། དེ་འདྲ་སོང་ཙང་གར་དགོས་ཅིག་ཧ་མ་གོ་གར་དགོས་ཅིག་མ་བྱས་ནས་ཡ། མི་ལ་ཨེ་འདྲ་ལབ་ཡ་ཡོད་མ་རེད་ཡ། མི་གལ་སྲིད་ངས་ཨེ་འདྲ་འགྲོ་བྱས་ཡོད་ན་ཁྱོད་རང་གིས་ལབ་ན་འགྲིག་གི་རེད། ཡིན་ན་ཡང་ཕེག་ཨེ་ཀའུན་མ་རེད་ད། དངོས་གནས་ཁོ་རང་གདོང་པ་བསྟན་ནས་ལབ་ན་ཡག་པོ་རེད་ཡ། འོ་འདི་ལབ་ཡ་གི་བློ་ཁོག་མི་འདུག་ཁྱོད་ཚོ་ལ། ཨ་ནི་བློ་ཁོག་ཡོད་ན་མ་འདི་ཡུ་ཊུབ་བཟོ་ནས་ཡ་དོན་ནས་ད་ལྟ་ང་གིས་ཁྱོད་ལ་ཕར་ལན་སྤྲད་ས་ཚུར་འདི་ནང་བཞིན་ཁྱོད་ང་ལ་ཚུར་ལན་སྤྲད་རོགས་བྱེད་ར། ཨ་ནི་ང་ཚོ་གཉིས་སྐད་ཆ་བཤད་ཡ་ཡོད་རེད་ར། ཨེ་འདྲ་སོང་ཙང་ཨེ་འདྲ་འགྲོ་རེད། ཨ་ནི་ང་ཉི་མ་ཁ་ཤས་ད་ལྟ་སྐྱིད་པོ་མེད་པ་ཆགས་སོང་ར། ཨ་ནི་པཱ་ལགས་ཉི་མ་གཉིས་སུ་རླུང་ལངས། ཨ་ནི་པཱ་ལགས་གནའ་སྔ་མོ་གི་མི་ར། ཨ་ནི་དེ་བཞིན་ལྟ་བ་དཔེ་མཁྲེགས་པོ་དང་དེ་བཞིན་ནི་ག་ཚོད་འགྲེལ་བཤད་བརྒྱབ་ན་ཧ་གོ་གི་མི་འདུག་ར། དེ་འདྲ་སོང་ཙང་ང་རང་ཉི་མ་གཉིས་སུ་ཡ་གཉིད་ཡག་པོ་ཤོར་གི་མི་འདུག་ར། སེམས་ཁྲལ་ལངས་ནས་པཱ་ལགས་སྐུ་རླུང་ཟ་སྡོད་ར། ཨ་ནི་སེམས་པ་སྐྱིད་པོ་མེད་པ་ཆགས། དགོང་དག་ཨེ་འདྲ་འགྲོ་ཆགས་སོང་ར། ཨ་ནི་ཁོ་རང་དཔེ་ཐབས་སྐྱོ་བོ་རེད་ཡ། འདི་འདྲ་འགྲོ་བི་ཌིའོ་བཟོ། ད་དུང་ཡུ་ཊུབ་ནང་བླུགས་ར། ཨེ་འདྲ་བྱས་ནས་ཡ། དེ་འདི་རང་ལབ་ཡ་ར། དེ་རིང་གི་བི་ཌིའོ་དེ་ནི། ཨ་ནི་ཚང་མ་གིས་ཨ་ནི་ཕེག་ཨེ་ཀའུན་འདི་ཚོ་ལ་ཞེ་དྲག་ཡིད་ཆེས་མ་བྱེད་རོགས་བྱེད་ར། ཚང་མ་གིས་ནིའུ་སི་རྫུན་མ་མ་ས་ལ་ཅན་ཅན་སྦྱངས་ནས་ཡ་ལེན་འདུག་ར་ཁོང་ཚོ་ཡ། དེ་འདྲ་སོང་ཙང་ཨ་ནི་ཚང་མ་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། ཚང་མ་ཨ་ནི་ཕེག་ཨེ་ཀའུན་འདི་ཚོ་ཚང་མ་ལ་རི་པོར་བྱེད་རོགས་བྱེད་ལབ་ཡ་ར། ཡག་པོ་མ་རེད་དེ་ཚོ་ཡ། ཡ་ཡ་ནི་འདི་ག་སེ་ལབ་ཡ་ར། དེ་རིང་ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་ཚང་མ་འདི་ག་སེ་ཡིན་ར། ཨ་ནི་ང་རང་སེམས་ནང་ལ་འདི་རྡོག་སྒྲིལ་བྱོས་རང་འདི་མ་བཏོན་ཡ་ར། ལབ་དགོས་ལབ་དགོས་ལབ་དགོས་བསམ་ནས་ཡ་ནི་ལྷག་སོང་ར། ད་དེ་རིང་ལབ་བཞག་ཡ་ར། ང་རང་བརྙན་ཐུང་བརྒྱུད་ནས་ནི་ཁོ་རང་གི་ཅེ་ནལ་ངས་འདི་ལ་བཞག་ཤོག་ཁོ་རང་ཅེ་ནལ་ལ་ནི་ག་རེ་ལབ་ཡོད་མེད་ཁྱོད་རྣམ་པ་ཚོ་ལྟ་རོགས་གྱིས། འདི་ང་ཚོ་ཆི་མེ་ཌམ་བདེ་ཡང་ལགས། བདེ་བོ་ཡིན་པས། After long time ངས་ཆི་བི་ལོག་ནང་སླེབས་རེད། བདེ་བོ་བདེ་ཅང་། ཨོ་ཁེ། ཇ་འཐུང་བསྡད་དང་ང་ཚོ་དེ་ལ་ཞབས་བྲོ་ཚོགས་པ་ཚོགས་མི་ཚང་མ་སླེབས་བསྡད་རེད་ཡ། ང་ཚོ་སྐྱིད་པོ་ཞིག་བསྡད་རེད་དེ་རིང་། ཐེང་ཀིའུ་ཐེང་ཀིའུ་ཆེ་བ་ཚང་མ་ཤེས་ན་འདི་ཅེ་ནལ་འདི་ནང་ལ་ཡ་ད་ལྟ་ངས་ཆི་བི་ཌིའོ་འདི་ལ་བིའུ་10000་ལྟ་ཚར་ཞིག་ར། ཚང་མ་གིས་ཧ་གོ་ཡོད་ཀྱི་རེད་ཡ། ཨ་ནི་གལ་སྲིད་ཧ་མ་གོ་རྒྱུ་རེད་ན་ད་ཨ་ནི་འདི་ཅེ་ནལ་འདི་ལ་རི་པོར་བྱེད་རོགས་བྱེད་ར། ཨ་ནི་ཅེ་ནལ་འདི་རྦད་རྩ་མེད་བཏང་ཡ་ཆེ་བོ་ར་ང་ཚོ་ཡ། ག་ཅི་ལབ་ན་འདི་འདྲ་འགྲོ་མི་གཅིག་ཡོད་ན་མང་དྲགས་ར། ཡ་ཡ་ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར། ཨ་ནི་ནེག་སི་བི་ལོག་ལ་མཇལ་ཡོང་། ཚང་མ་བཱའི་བཱའི། ཚེ་རིང་།